གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ད་ད་རེས་ཀྱི་བླ་རྒན་གྱི་འཚོ་བ་དང་ཁོར་ཡུག་དང་གྲོགས་པོ་དང་དེ་སྐད་བྲིས་ཏེ་རྣམ་པ་ཚོར་ཏོག་ཙམ་སྟོན་སྔོན་ནས་འགྲོ་སོང་། དེ་འདྲ་སོང་ཙང་ད་རེས་བླ་རྒན་གཟའ་ཉི་མ་ཡིན་པ་སོང་ཙང་གཟའ་ཉི་མ་ནི་གུང་སེང་རེད་ཟེར། ཐོག་མའི་ཆ། གཉིས་པ་ཅིག་ག་རེ་རེད་ཟེར་ན། སེམས་ཉིད་ཀྱི་གྲོགས་པོ་དང་བློ་གཏད་ཐུབ་ཀྱི་གྲོགས་པོ་རྣམ་པ་ཁ་ཤས་ཅིག་དང་མཉམ་དུ་ད་འདུག་སེ་བྱས་ནས་འདི། ཨོ་ད་ག་ལབ་དགོས་ཀྱི་རེད། ནམ་མཁའ་དྭངས་ལ་སྤྲིན་པ་དཀར་ལ། ཉི་འོད་ཆེ་ལ། ས་གཞི་གི་ལྗང་མདོག་འདི་ཡི་ཐོག་ནས་ང་ཚོ་འདུག་སེ་བྱས་ནས་འཆམ་དུ་ཡོད་ཟེར། འདུག་སེ་བྱས་ནས། ད་ཁོང་ཚོ་ཚང་མ་སྙན་ངག་པ་ཡིན་པ་སོང་ཙང་ངས་ཡང་རྒྱན་ཏོག་ཙམ་བརྗོད་དུས་ཁོ་ཚོ་གད་མོ་དགོད་ཀྱི་འདུག་ཨ། དེ་ཡང་ཏག་ཏག་ཅིག་རང་འདོད་ཀྱི་མི་འདུག་བསམ་ནས། ང་ཚོ་སྙན་ངག་ཡག་པོ་མི་ཤེས་ནི་འདུག་མཐོང་ཆུང་དེ་འདྲ་བྱེད་ཡ་ཡོད་མ་རེད། ང་ཚོ་འགྲོ་བ་མི་ནང་གཅིག་གཅིག་མཐོང་ཆུང་བྱེད་ཡ་དང་དེ་འདྲ་ཡག་པོ་ཡོད་མ་རེད། རེད་དམ་མ་རེད། ད་འདུག་སེ་རེད། ད་འདི་ད་ཁོ་ཚོ་འདི་བྱས་ད་ཁོ་ཚོ་གད་མོ་ཞུ་དགོས་ཁ་བྱེད་ཀྱི་འདུག་འདི་ད་དེ་ཁོང་གཉིས་བེ་རི་རྒྱལ་སྲས། ཨ་ནི་ཁོང་གཉིས་ན་ད་འདྲ་ང་ཚོའི་མོན་འབྲོག་རྒན། མོན་ཡུལ་གྱི་སྙན་ངག་པ། འདུག་སེ་རེད། ད་ཁོང་ཡིན་ན་ཨ་ནི་ཨ་ཅཱ་ར། ཨ་ཅཱ་ར་པ་སངས་ཚེ་རིང་། འདུག་སེ་རེད། ད་རྣམ་པ་ཚོ་དེ་འདྲའི་ཅིག་ཞུ་བྱས་ན་དེ་ནི་ད་ལྟ་དེ་ཅིག་ཡོད་རེད། ད་འདི་མཉམ་དུ་ནི་ཡང་དགེ་བཤེས་གཉིས་ཡོད་རེད། དགེ་བཤེས་ལྷ་རམས་པ་ཅིག་ཡོད་རེད། ད་འདི་མཉམ་དུ་ནི། ད་ང་ཡིན་ན་ཡང་དེ་ར། དགེ་བཤེས་ཚོགས་རམས་པ་ནང་ཅིག་རེད། ཁོ་ཚོ་དགེ་བཤེས་ལྷ་རམས་པ་དེ་འདྲ་ཡོད་རེད་མཉམ་དུ། ཨ་ཡོ་ཨ། ད་འདུག་སེ་བྱས་ན་ཨ་ཅེ་སྐུ་ཚེ་ཞུ་ནི་ཡིན་གྲོགས་པོ་ཚོ། ཨ་ནི་འདི་ད་རེས་བླ་རྒན་འདུག་སེ་འཆམ་དུ་ཡོད། ཨ་ནི་ཁོར་ཡུག་འདི་འདྲའི་ཅིག་གི་ཚང་ནང་ལོགས་ནས་ད་ང་ཚོ་འདི་ང་ཚོའི་རྫོང་གི་དེ་རེད། ད་ག་ལབ་དགོས་ཀྱི་ད། གྲོང་ཚོ་ལབ་དགོས་ར། གྲོང་ཆེན་ལབ་དགོས་ར། གྲོང་རྡལ་ལབ་དགོས་ར། ད་ཡོད་ཡོད་མེད་མེད་ད་ང་ཚོ་འདི་རེད། ཨ་ནི་དེ་ཡི་གི་གོང་དུ་ཡོད་དེ་ང་སྡོད་ས་གི་དགོན་པ་དེ་རེད། དགོན་རྩེ་དགའ་ལྡན་རབ་རྒྱས་ནི། ད་ད་ལྟ་ང་ཚོ་འདི་ཚོ་ག་རེ་ཡོད་རེད་ཟེར། ངའི་གྲོགས་པོ་གསང་སྔགས་རྡོ་རྗེ། ད་འོ་འདུག་སེ་བྱས་ནས་ཁོང་གི་འདི་ཁྲིད་ནོ། དེ་ནས་ད་ཁོ་ནང་གི་སྒྲུབ་ཁང་ཆུང་ཆུང་ཅིག་དང་། མ་ཎི་འཁོར་ལོ་ཅིག་དང་། དེ་ནས་འདིའི་ཐོག་ནང་ད་ནང་ང་ཚོའི་གི་གུ་རུ་རིན་པོ་ཆེ་གི་སྐུ་ཅིག་བཞེངས་ཡོད། དེ་འདྲ་སོང་ཙང་ས་ཆ་འདིའི་ཐོག་ནང་ཨ་ནི་དེའི་ཅིག་ཁང་དང་པ་ནང་ཅིག་ཨ་ནི་མི་མང་པོ་གི་དགའ་མོས་བྱེད་ས་འཆམ་འཆམ་ཡོང་ས་ད་འདི་འདྲའི་འདྲ་བོ་ཅིག་ཆགས་ཡོད། དེའི་ཆ་ནས་ད་རེས་ཡང་བླ་རྒན་གྲོགས་པོ་ཁ་ཤས་ཐུག་པ་སོང་ཙང་ཨ་ནི་ཁོ་ཚོ་མཉམ་དུ་འདུག་སེ་བྱས་ནས་ང་ཚོ་ད་འདིར་འཆམ་ཁ་སླེབས་པ་ཡིན་ཟེར་དེ་ཞུ་འདོད་བྱུང་། ཨོ་ད་དེ་རེད། འདི་འཁོར་ལོ་བྱས། ད་ངས་པར་དེ་ཚོ་ཁ་ལ་བརྗོད་བྱས་ནས་ནི་དེའི་སྒྲ་ཆས་དེ་ཚོ་ཅོ་ཅོ་ནང་དེ་ཆགས་འགྲོ་གི་འདུག་ད་དེའི་ཐོག་ནས་ང་ཚོ་སློབ་དཔོན་རིན་པོ་ཆེ་གི་འདུག་བྱས་ནས་ད་སྐུ་ཅིག་ཡོད་པ་རེད། འདི་སྐུ་འདྲ་ཚད་མཐོ་པོ་ཅིག་ད་ཆེ་ཐག་ཆོད་ནང་ཅིག་ཡོད་རེད། ད་ཁྲིད་འགྲོ་བ་ཡིན་ན་ག་ལ་གང་ཚང་ཅིག་ཆེན་པོ་ཡོད་རེད། ལའོ། ད་འདི་བྱས། ག་ལ་ཧ་གོ་མ་སོང་། ད་འདུག་བྱས་ད་འགྲོ། འདི་འདྲའི་འདྲ་བོ་ཅིག་རེད། རྣམ་པ་ཚོ་ནང་ད་དེ་འདྲའི་ཅིག་ཡིན། བླ་རྒན་བརྙན་ཐུང་ཐུང་ཅིག་ནས་ནི་དང་དེ་ག་ལ་དྲ་རྒྱ་ནང་བླུགས་བྱས་ན་ཅིག་བྱས་ན། ཡང་གྲོགས་པོ་མང་པོ་ཅིག་གིས་མིག་མཐོང་བ་སོང་ཙང་གྲོགས་པོ་ཁ་ཤས་ཀྱིས་ཡང་དགའ་བསུ་ཞུ་མདོག་ཁ་པོ་རེད། ཁ་ཤས་ཀྱིས་ཡང་བླ་རྒན་མགོ་སྐོར་དེ་གི་ཆི་བྱས་འདི་རེད། ད་དེ་འདྲའི་བླུགས་ཟེར་དེ་ཡང་བསམ་སྲིད་མདོག་ཁ་པོ་རེད། གང་ལྟར་ང་ཚོ་སེམས་ཅན་རྣམས་ཀྱི་ཁམས་དང་མོས་པ་དང་དེ་འདྲའི་མ་འདྲ་བ་མང་པོ་ཡོད་ར། ད་དེ་ཚོ་ཡོང་ཆོག་པ་ཅིག་རེད། རྩ་བའི་ཆ་ནས། ད་དེ་འདྲ་ཡོད་པ་དེ་ད་ང་ཚོ་ཆོས་ལུགས་ཐོག་ནས་བཤད་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཆོས་འཁོར་རིམ་པ་གསུམ་བསྐོར་བ་ར། གདུལ་བྱའི་ཁམས་དང་མོས་པ་དང་བག་ལ་ཉལ་བའི་བསམ་པ་ལ་ལྟོས་ནས་དེ་ནང་བཞིན་ང་ཚོ་ད་ལྟ་དེ་ཚོ་ཚང་མ་དུ་ཡོད་པ་ཅིག་ཆགས་འདུག་ཡོད་རེད། ད་ང་ཚོ་འདི་ཕར་ལོག་འགྲོ་གི་ཡོད་འདི། འདི། བྱས། ཚང་མ་འདི་འདྲ་ཅིག་ཡིན། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་དུས་སུ་ཡིན།